ད་རང་གཅེས་པར་འཛིན་པའི་གཅེས་འཛིན་ལ་སྐྱོན་འདི་འདུག་ད་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་ཡོན་ཏན་ག་རེ་ཡོད་རེད། གཞན་ཕྱིར་བདག་ལ་གནོད་བྱས་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ། ད་གཞན་སྐྱིད་པོ་ཡོང་ཡ། གཞན་དགའ་པོ་ཡོང་ཡ། གཞན་གྱི་ཕན་བདེ་སྒྲུབ་ཡ། ཕན་བདེ་དེ་ཡང་ད་ག་སེ་ཆུང་ཆུང་དེ་འདྲས། དཔེར་ན་ཅིག་བི་ཡ་ལ་དགའ་པོ་ཞེ་པོ་ཅིག་ཡོད་དུ་མྱོང་གི་མི་དེ་འདྲ་ལ་བི་ཡ་སྤྲད་དུ་ཡག་སོ་དེ་འདྲའི་སྲིད་ཀྱི་ཡོད་མ་རེད། ཨ་ནི་ཅིག་འཐེན་ཡག་ཐ་མག་གི་དགའ་པོ་ཞེ་པོ་ཅིག་ཡོད་དུ་མྱོང་གི་མི་དེ་འདྲ་ལ་ཁོ་སེམས་དགའ་ཡག་གི་ཆེད་དུ་ཐ་མག་སྤྲད་དུ་ཡག་སོ་དེ་འདྲའི་སྲིད་ཀྱི་ཡོད་མ་རེད་ད། དེ་འདྲ་རྩ་བ་ཉིད་ནས་སྲིད་ཀྱི་ཡོད་མ་རེད། ད་ཅིག་དངོས་གནས་པའི་ཕས་ཕུགས་ལ་ཕན་ཐོགས་ཡོད་དུ་འཇོག་གི། ཚེ་འདི་ལ་ཕན་ཐོགས་ཡོད་དུ་འཇོག་ཕྱི་མ་ལ་ཕན་ཐོགས་ཡོད་དུ་འཇོག་ཕས་ཕུགས་ལ་ཕན་ཐོགས་ཡོད་དུ་འཇོག་གི་ལས་ཀ་དེ་འདྲ་རེད་འདུག་ན། ཨ་ནི་ང་ཚོས་པའི་ཧུར་ཐག་འབད་ཐག་བྱས་ནས་སྒྲུབ་བྱས། ཨ་ནི་བསམ་བློ་འཁྱེར་ཡོང་དུས་ཁོ་རང་ལ་ཕན་ཐོགས་ཡག་གི་བསམ་བློ་བཏང་བྱས། ཁོ་རང་ཁེ་ཆ་བརྩིས་བྱས། འོ་དེ་འདྲའི་ཅིག་གི་ཐོག་ནས་མི་ཚེ་སྐྱེལ་མཁན་ཡིན་ན། ཨ་ནི་ང་ཚོ་ད་ལྟ་ཁྱིམ་ཚང་ཡི་ཡ་རབས་དེ་འདྲ་ཁག་ཅིག་མི་ཕར་ཚུར་ཅིག་སོ་སོ་བཟའ་ཟླ་ཡིན་ན་ལས་མིང་བོད་རིགས་རྒྱག་དུས་འདུག་ཨ། མིང་དམིགས་བསལ་མཁན་མ་བོས་པ་ཞིག་ཁོང་དང་ཁོང་སུ་ལབ་ར་ཞོར་རེད་པ། དངོས་གནས་ཀྱི་སེམས་ཀྱི་ནང་ནས་མ་ཁོང་ཟེར་ནས་མ་ཐག་ཉེ་པོ་རེ་ཞིག་དང་སྙིང་ཉེ་པོ་རེ་ཞིག་བྱས་བྱས་ཅིག་ལབ་ཐུབ་ཐུབ་ཀྱི་ཅིག་ལྟོས་ད། ཁོང་སུ་ལབ་དུས་འདུག་ཨ། ཏོག་ཙམ་ཅིག་མི་འདུག་གི་སེམས་ནང་ལ་ཐག་ཉེ་པོ་རེ་ཞིག་དང་ཅིག་ཤ་ཚ་ཏུ་ཏུང་རེ་ཞིག་དང་མཐོང་ཅིག་ག་ལ་གང་ཚོད་རེ་ཅིག་ཡ་བཞག་སྙིང་སུ། ཨ་ནི་སེམས་ཀྱི་ནང་ནས་ཅིག་དེ་འདྲའི་ཁ་ཁ་མེམ་ཅིག་མཐོང་ད། ཆ་འཇོག་སུ་དང་ཡིད་ཆེས་སུ་ནི་ཅེས་མེད་ཅིག་ཁ་ནས་ཁོང་ཁོང་ཁོང་སུ་ལབ་ནས་ལས་ཨ་ནི་དེ་འདྲའི་ཆགས་སོང་ང་། ཁོང་ལགས་སུ་ཟེར་གྱི་ནས་ཆོག་སོ་ཡོད་མ་རེད། དེ་ཏོག་ཙམ་ཅིག་སེམས་ནང་ལ་ཏོག་ཙམ་སླེབས་བྱེད་དགོས་ད། སེམས་ནང་ལ་ཏོག་ཙམ་སླེབས་བྱེད་ད། ད་ཅིག་ཏོག་ཙམ་ཤུགས་ཀྱི་དུས་ཡག་སོ་དེ་འདྲའི་མེད་པ་བྱས། ཏོག་ཙམ་ཤུགས་ཁ་ཁྱད་པོ་ཐོན་ཡག་སོ་དེ་འདྲའི་མེད་པ་བྱས། སེམས་ནང་ཅིག་སླེབས་བྱེད་ད་ཡག་པོ་ཤོར་རེད་པ། འོ་ད་འདི་ལྟར་ད་གཞན་གཅེས་འཛིན་གྱི་ཡོན་ཏན་འོ་དེ་ཡོད་རེད་གསུངས་པ་རེད། ད་རང་ཅིག་རང་ལ་མཐོང་རྩ་བ་ཉིད་ནས་མ་བྱས་པ་དེ་མ་རེད། རང་རྦད་དེ་བློས་བཏང་དེ་འདྲའི་དེ་ཟེར་གྱི་ཡོད་མ་རེད། རང་བློས་བཏང་ཤོར་མ་ཞུས་ཟིན་པ་ལས། ད་ཡིན་ན་ཡང་ཅིག་ནམ་རྒྱུན་ཅིག་ང་རང་ཚོ་མཐོང་ཆེན་པོ་ཞེ་པོ་ཅིག་བརྩིས། གཞན་དག་རྦད་དེ་ཅིག་ལྟ་ཀུན་ཀྱང་ལྷག་པ་ནང་བཞིན་བཏང་བྱས། སྣང་བ་ཁོ་རྩ་བ་ཉིད་ནས་མ་བཏང་པ་ཅིག་ད། གཞན་ཟེར་དུས་དུ་སོ་སོས་བེད་སྤྱོད་བཏང་ཡ། ཨ་ནི་སོ་སོས་བེད་སྤྱོད་བཏང་པའི་བརྒྱུད་རིམ་ནང་ལ་བལྟས་ཡོང་དུས་རྒྱུན་ནས་དཔེ་བརྩེ་བ་མེད་པར་ཞིག་དང་མཐོང་ས་དེ་ཁ་སྐད་ཅིག་མེད་པ་བྱས་བྱས་ཅིག་ཉ་ང་བག་ཚ་མེད་པ་ཅིག་ཕ་གིའི་རྩིས་མེད་རང་གི་ཐོག་ནས་བེད་སྤྱོད་གཏོང་གི་འདུག་བ་ཅིག་ཡོད་རེད་པ། དེ་འདྲའི་མ་བྱེད་ཅིག་ཡོད་ད། ཕ་གི་ལ་མཐོང་ཞིག་དེ་ཞིག་ཤོག་ཅེ་ན། འོ་ད་འདི་ཟེར་གྱི་ཡོད་རེད་པ། རང་བློས་བཏང་ནས་གཞན་གལ་ཆེན་པོ་ཅིག་བརྩིས་ཡིན་ཅེ། ང་ཚོ་ཅིག་སྤྱོད་འཇུག་མཁན་པོས་གསུངས་པ་ནང་བཞིན་ཉམས་ལེན་སྐྱེད་བྱེད་ཅིག་འགྲོ་མཁན་ཡིན་ན། འདི་ག་རེ་ཡོང་གི་རེད་ཞེས་ལབ་ཡོང་དུས། ཕུན་སུམ་ཚོགས་པ་ཐམས་ཅད་ཐོབ་ཞེས་ནས། ཚེ་འདི་ལ་ཡིན་ནའི་ལས་མིས་མཐོང་ཕྱིར་འགྲོ། འོ་ཙི་འདི་ཨ་མ་ལགས་འདི་སེམས་བཟང་པོ་ཞེ་པོ་ཅིག་ཡོད་ད། མི་གཞན་དག་མ་གཏོགས་བསམ་རྒྱུ་མེད་རྒྱུ་ཞིག་རེད། འདི་པཱ་ལགས་འདི་སེམས་བཟང་པོ་ཞེ་པོ་ཅིག་ཡོད་རེད། རྒན་འདི་ཐུགས་སེམས་བཟང་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ཡོད་ཞེས་ནས་ཅིག་ལབ་ཡ་འདུག་ཨ། ཨ་ནི་དེ་ད་ག་དེ་སྐད་གྲགས་གོ་མཁན་ཅིག་མ་ཆགས་ཟིན་ནས་མི་ད་ག་སྐད་གྲགས་ལེན་ཚར་སོང་ཨ། ཨ་ནི་ང་ཚོ་སྐད་གྲགས་ར་ཅིག་གོ་འདོད་རེ་ཞེ་པོ་ཅིག་ལངས། ཨ་ནི་འདྲ་མ་འདྲ་བྱས་འདྲ་མ་འདྲ་བཤད། ཞེ་པོ་སྐད་གྲགས་ཡོང་རྒྱུ་ཤ་ཅིག་སྐད་ངན་ལས་བསྡད་ཀྱི་འདུག་ཨ། མི་ཁྲམ་པ་ཞེ་པོ་འདུག་ཟེར་བྱས་གང་ག་མཐོང་ལ་དུ་ཡག་སོང་འདྲ། དེ་ལས་ཕར་ཉམ་ཆུང་བྱས། མི་ལ་ཕར་ཤ་ཚ་བྱས། བརྩེ་དུང་བྱས། མི་ལ་ཕན་ཐོགས་ཡོད་པའི་བསམ་བློ་བཏང་འགྲོ་མཁན་ཡིན་ན། ཨ་ནི་གང་གས་སོ་དགའ་པོ་བྱེད་མི་འདུག་ག་ལུང་པའི་ནང་ལ་ཡིན་ནའི་དེ་འདྲས་རེད། ལས་ཁུངས་ནང་ལ་ཡིན་ནའི་དེ་འདྲས་རེད། དགོན་པའི་ནང་ལ་ཡིན་ནའི་དེ་འདྲས་རེད། མི་ལ་ཕར་བསམ་བློ་བཏང་མཁན་ཞིག་དེ་མི་གང་གས་དགའ་པོ་བྱེད་ཀྱི་རེད། མི་ལ་ཕར་བསམ་བློ་མ་བཏང་པ་བྱས་སོ་སོ་གཅིག་པོ་ལ་བསམ་བློ་བཏང་མཁན་ཞིག་ན། འགོ་ཁྲིད་རེ་ཅིག་རྐུབ་བཀྱག་མཐོ་པོ་ཕྱིན་པ་ཤ་རེ་ཁོ་རྐུབ་བཀྱག་ལ་བལྟས་བྱས་ཁྲིད་ནས་ཅི་ལེ་ཉག་ཉག་ཟིག་རེད་མ་གཏོགས་རྒྱབ་ལོགས་ལ་རྒྱབ་ལོགས་གང་གས་སྐྱེ་གི་འདུག་ག་ཅིག་སྨོན་ལམ་ད་ལྟ་སྡུག་ཅག་ཞེ་པོ་འདྲ་སྐྱེ་གི་འདུག་ག་ཤི་རྒྱུ་མེད་པ་ད། ཤི་འདོད་པ་ཤོག་ཤི་ད་འདྲ་མ་འདྲ་གང་ག་ལབ་གི་འདུག་ག་ཨ་ནི་ཅིག་བཟང་པོ་ཞིག་དང་མཐུན་པོ་ཞིག་དང་དྲང་པོ་ཞིག་ཡག་པོ་བྱས་སྡོད་མཁན་ན་གང་གས་མཐོང་ས་ཆོག་ཅིག་འདུག་ག་ང་ཚོ་ལས་ཁུངས་ནང་ལ་ཅོ་ལགས་ཡག་པོ་ཞེ་པོ་བྱོས། ཨ་ཅག་ལགས་ཡག་པོ་ཞེ་པོ་བྱོས་ཞེས་སྐད་ཆ་མང་འགོ་བཙུགས་འདི་ནས་དེ་སྐོར་མང་བཤད་འདི་ནས་གང་གས་ཨ་ལེ་དེ་དོན་དེ་བསྟོད་བསྔགས་དེ་ཡག་པོ་ཞེ་པོ་བྱོས་ཞེས་དེ་འདྲ་བྱེད་ཀྱི་འདུག་ག་གཞན་དག་ཅིག་རང་གཅེས་འཛིན་བྱས་ཅིག་རང་སྒེར་དེ་ཅིག་ཞེ་པོ་ཅིག་ང་རྒྱལ་ཆེན་པོ་ཞིག་བསྡད་འདུག་ཨ་ནི་གང་གས་ང་ཚོ་ལས་ཁུངས་ནང་ཅིག་ཡོད་ད་ཞེ་དྲག་ཡོད་ད་ཞེས་ཨ་ས་ན་དེ་ཡག་པོ་ཡོང་ན་ད་སྐད་གྲགས་འདོད་མཁན་ཕྱིན་པ་ཆ་མཚོན་ན་ལས། སྐད་གྲགས་ཕར་ཕུ་རྒྱག་ཡ་དེ་རེད། ཕར་གཏོར་བཤིག་ཡ་དེ་རེད། ད་ལྐུགས་པའི་སྐད་གྲགས་བསམ་བློ་བཏང་བ་རེད་བ། ཚེ་འདི་ལ་ཆ་མཚོན་ན་ལས་མིས་མཐོང་ཆེ་ཆུང་ཞིག་རེད། ཨ་ནི་མིས་མཐོང་ཆེ་ཆུང་བྱས་སོང་ན་ཨ་ནི་སྐྱིད་པོ་ཡོད་རེད་བ། ཤིང་གཡས་དེ་ཅིག་ལྟ་དུས་ཅིག་ད་འདི་དེ་ང་ནོར་རྙིང་པ་བྱས་མ་ཆོག་བསམ་ས་རེད། མི་འདི་དེ་མེད་ས་རེད་ཅེ། གཡོན་དེ་ཅིག་ལྟ་དུས་འོ་འདི་སྙེ་མ་ཅིག་ཅིག་མ་མ་ཅིག་རེད་དེ། འདི་ང་འདི་ལྟ་ཅིག་དེ་ང་གཉིས་ཆ་མ་ཆ་མེད་ས་རེད། ཨ་ནི་གཡས་གཡོན་རྒྱབ་མདུན་ག་བ་ལྟ་ག་ཕྱིན་མེད་ནས་ལས་དོགས་ཟོན་བྱེད་དགོས་སྙིང་སོ་ཤག་མི་བསྡད་དུས་མེད། མི་བསྡད་དུས་མེད། མི་བསྡད་དུས་མེད་བསམ་རེད་ཅེ། ཨ་ནི་སོ་སོ་གཅིག་པོ་སྦུ་སུབ་དོག་པོ་དོག་པོ་བྱེད་སྡོད་ཡ་ཅིག་མཚམས་མཚམས་ན་ཚ་འདྲ་བྱུང་བསྡད་པའི་ཁུ་ཐུག་ལས་ཁ་བ་རྒྱག་ས་མེད་པ། རེ་ས་མེད་པ། མི་སྐད་བཏང་ས་མེད་པ། ཁ་སང་ཞེ་པོ་ཆགས་བསྡད་ཀྱི་འདུག་བ། མི་གཅིག་ལག་གཅིག་ཟེར་འདུག་བ། དེ་ང་ཚོ་གཅིག་སོ་སོ་ཡག་པོ་ཡོང་ཡག་ཆེད་དུ་བྱེད་ཀྱི་ཡོད་དེ་བྱེད་སྟངས་ཁྱོན་ནས་ཤེས་ཀྱི་མི་འདུག་ང་ཚོས་ད་ལྟ་བར་དུ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་རང་བདེ་བ་འདོད་ནས་རང་ཡག་པོ་ཡོང་ཡག་ཅིག་འདོད་འདོད་བཞིན་པའི་ངང་ནས་ང་ཚོས་ད་ལྟ་བར་དུ་ལས་ཀ་བྱས་པ་རེད་དེ། རང་ཡག་པོ་ཡོང་ཡག་ཐབས་ཤེས་རྩ་བ་ཉིད་ནས་བྱེད་ཤེས་མ་སོང་ང་། ཨ་ནི་རང་ཡག་པོ་རྩ་བ་ཉིད་ནས་མ་བྱུང་བ་བྱས། མིས་མཐོང་ལ་མིས་ལབ་རྒྱུ་ལབ་རྒྱུ་བྱས། སྐྱབས་བཤད་རྒྱབ་འདྲ་མ་འདྲ་བྱས་བསྡད་ཀྱི་འདུག་ག་འོ་ཐུགས་སུ་རེད། བྱས་ཙང་ང་ཚོ་ད་རང་དོན་སྒྲུབ་ཤེས་ཀྱི་ཡོད་མ་རེད་ད། ད་རང་མ་མཐོང་ཅོག་ཞོག་གསུངས་པ་རེད་ད། ཞེ་པོ་དེ་ནས་མ་ཤེས། གཞན་ཕྱིར་བདག་ལ་གནོད་བྱས་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ་ཅེས། ཨ་ནི་ཚེ་འདི་ལ་ཡང་མཚན་སྙན་གྲགས་ཀྱིས་མཚོན་པའི་ཕུན་སུམ་ཚོགས་པ་ཐོབ་པ་ཙམ་དུ་མ་ཟད་པར་སྐྱེ་བ་ཕྱི་མ་ལ་ཡང་སངས་རྒྱས་གོ་འཕང་ཐོབ་ཡག་འོ་དེ་འདྲས་ཀྱི་ཅིག་དང་། འདི་ཕྱིའི་ལེགས་ཚོགས་ཕུན་སུམ་ཚོགས་པ་ཞིག་དང་། གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་ཡོང་གི་རེད་གསུངས་པ་རེད་ད། ང་ཚོ་ང་རྒྱལ་བྱས་ནས་ཅིག་བྱས་འདུག་ག་དཔེར་ན་མིའི་དཀྱིལ་ལ་ཡང་ཅིག་རིགས་གཟུགས་རེད། དཔེར་ན་རིགས་མཐོ་བར་བྱས་ན་སྐྱེ་ས་རུས་ཁུངས་ཐོག་ནས་ཡག་པོ་བྱས་བྱས་ཅིག་སྔར་ཅིག་ དལ་རྒྱུ་ཡིད་དུ་འཇོག་གི་དེ་འདྲས་ཀྱི་གཅིག་ཡིན་ན་དེ་འདྲས་ཀྱི་ཐོག་ནས་ང་རྒྱལ་སྐྱེ་ཡ་གཅིག་འདུག་ག། ཨ་ནི་ཡང་བཟོ་ལྟ་ཡག་པོ་རེ་བྱས་བྱས་གཅིག་ཡོད་ན་དེ་འདྲས་ཀྱི་ཐོག་ནས་སོ་སོ་གཟུགས་ལ་ཆགས་ནས་ལྟེམ་ལྕིག་དང་པོ་རེ་བྱས་བྱས་གཅིག་ཡོད་ན་དེ་འདྲས་ཀྱི་ཐོག་ནས་གཅིག་ང་རྒྱལ་སྐྱེ་རྒྱུ་ཡག་སོ་གཅིག་བྱས། ཨ་ནི་ཐོས་པ་རྒྱ་ཆེན་པོ་ཡོན་ཏན་ཆེན་པོ་རེ་གཅིག་ཡོད་ན། ང་ཅིག་ཅིག་ཞུ་མྱོང་ཡོད། མང་མང་ཞུ་མྱོང་ཡོད་བྱས་ནས་དེ་འདྲས་ཀྱི་ཐོག་ནས་ང་རྒྱལ་སྐྱེ་རྒྱུ་ཡག་གཅིག་བྱས། ང་རྒྱལ་སྐྱེ་ཡག་གཞི་མང་པོ་ཞེ་པོ་འདུག་ག། ད་ང་རྒྱལ་དེ་བསམ་བློ་ཡག་པོ་ཞིག་བསམ་བློ་བཏང་ཞིག་དང་ང་རྒྱལ་ཁོ་རའི་རྩ་བའི་བསམ་བློའི་འགྲོ་སྟངས་ལ་བལྟས་ཡོང་དུས་ད་ང་ཡག་པོ་ཡོད་པ་བྱུང་རོགས་བྱས་ན་བསམ་བསམ་གཅིག་ད་ང་ཡག་པོ་ཡོད་བསམ་སྡོད་མཁན་དེ་རེད་བ། ང་ཡོན་ཏན་ཡིན་ནའི་ལས་ཡག་པོ་ཡོད། གཟུགས་ལང་ཚོ་ཡིན་ནའི་ལས་ཡག་པོ་ཡོད། རྒྱུ་ནོམ་པ་ཡིན་ནའི་ལས་ཡག་པོ་ཡོད། ཨ་ནི་རིགས་ཡིན་ནའི་ལས་སྐྱེ་ཚུལ་རིགས་ཁུངས་ཅི་ཅི་མང་མང་ཅིག་གི་རྒྱུ་ཆ་བྱས་བྱས་མཐོ་པོ་ཡིན་བྱས་བྱས་ཅིག་ལབ་ཀྱི་འདུག་ཡ་རེད་ཅིག་ཡོད་རེད་བ། ད་ཡག་པོ་ཅིག་བསམ་བློ་གཏོང་ཞིག་ད་འདི་ག་གེ་ཕན་གི་མི་འདུག་ཨོ། འདི་ཟ་ཡ་ལ་ནི་ཕན་གི་མ་རེད། འདི་འཐུང་ཡ་ལ་ནི་ཕན་གི་མ་རེད། འདི་ག་གེ་ཅིག་ལ་ཕན་ཐོགས་གི་མ་རེད། ཨ་ནི་མ་ན་བ་ནི་ཡོང་གི་མ་རེད། ཨ་ནི་ཤི་མི་དགོས། སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་མི་དགོས། ག་གེ་ཡོང་གི་མ་རེད། ད་ནི་སེམས་ཀྱི་ནང་ལ་ཡང་ཏག་ཏག་རེ་ཅིག་ཅིག་གང་ཅིག་སྡོད་ཡ་རེ་ཅིག་འདུག་ག། ང་ཅི་ཅི་ལས་རྨོངས་དགོས་མེད། གཉེན་ཉེ་ལས་རྨོངས་དགོས་མེད། ཅི་ཅི་ཡག་པོ་ཡོད། གཉེན་ཉེ་ཡག་པོ་ཡོད་ཅེས་ནས་འོ་དེ་འདྲ་གི་བསམ་བློ་བཏང་ཅིག་སྡོད་ཀྱི་འདུག་ཅིག་འདུག་ག། འོ་འདི་ཡག་པོ་བྱས་ནས་ཡག་ཅིག་དེ་དང་ང་རྒྱལ་དེ་འདྲ་ཞིག་སྐྱེ་དགོས་ཡ་དེ་ཡག་པོ་བྱས་ནས་ཡག་དེ་དང་རང་གཅེས་པར་འཛིན་པའི་གཅེས་འཛིན་ཐུག་གི་ཡོད་རེད། རང་ཡག་པོ་ཅིག་ཡོང་རོགས་བྱས་ན་བསམ་བསམ་ཞིག་དང་ང་ཡག་པོ་ཡོད་བསམ་བསམ་ཚོད་རང་གཅེས་པར་འཛིན་པའི་གཅེས་འཛིན་ང་ད་གང་འདྲ་ཅི་འདྲ་བསམ་དེ་འདྲ་གི་ཅིག་བསམ་ཚུལ་ཅིག་བརྟེན་ནས་ཨ་ནི་འོ་དེ་འདྲ་ཡོང་བསྡད་ཀྱི་འདུག་ག། ད་དེ་འདྲ་གི་སྟེང་ནས་ཨ་ནི་ང་ཚོ་མི་ལ་ཡང་སྐད་ཆ་ཤོད་སྟངས་ཡིན་ནའི་ལས་ཤུགས་མ་ཐུག་གི་སོ་སོ་ལ་བསྟོད་བསྔགས་བཏང་སྡོད་མཁན་སུ་རེད། མི་ལ་སྨད་ར་བཏང་སྡོད་མཁན་སུ་རེད། དངོས་སུ་ཅིག་ཕ་གིའི་སོ་སོ་ལ་བསྟོད་བསྔགས་བཏང་ང་ཡག་པོ་ཡོད་མི་སྡུག་ཅག་རེད་ལབ་ཡོད་མ་རེད་དེ། ཡིན་ནའང་རྩ་བའི་བསམ་བློའི་འཁྱེར་ཕྱོགས་ནང་ལ་ཡང་ང་ཡག་པོ་ཞེ་པོ་ཅིག་ཡོད་བསམ་ད་གཞན་དག་ཏུ་ཆོ་མི་འདུག་བསམ་བསམ་བློ་དེ་བཏང་ཚར་ཙང་ཨ་ནི་སྐད་ཆའི་བབ་ཅིག་གི་ཐོག་ནས་མི་གཞན་དག་གོ་འདོད་འདོད་འོ་དེ་འདྲ་ཆགས་འགྲོ་མཁན་སུ་ཆགས། ཨ་ནི་དེ་ཤུགས་མ་ཐུག་གི་དེ་འདྲ་རེ་བཤད་ཚར་དུས་དུ་ཕར་ཕྱོགས་ཀྱི་ཤུགས་མ་ཐུག་གི་སེམས་ནང་ལ་མ་དགའ་བ་ཞིག་རེད། ང་མཐོང་ཆུང་བཤད་ཆོག་ཨ་བསམ་ཞིག་དྲན། ཁོ་ང་མཐོང་ཆུང་ཞེ་པོ་བཤད་སོང་བསམ་ཞིག་དྲན། དེ་འདྲ་གི་ཐོག་ནས་མི་གཅིག་མ་དགའ་བ་ཆགས། མི་གཉིས་ལ་བཤད་དེའི་མ་དགའ་བ་ཆགས། མི་གསུམ་ལ་བཤད་མིའི་མ་དགའ་བ་ཆགས། ཨ་ནི་གང་འཚམ་ཅིག་ནས་སྐད་གྲགས་དང་གཅིག་མཚན་སྙན་གྲགས་དང་མི་གང་གས་མཐོང་ཆ་འཇོག་ཡོང་རྒྱུ་ཕར་བཞག་བྱས་གང་ག་མ་དགའ་བ་ཆགས་བྱས་གང་གས་ཁྱེད་རང་དུག་ལོག་རྒྱབ་ཀྱི་སྡོད་ཡ་ཅིག་ཆགས་ཀྱི་འདུག་ག། ཁྱད་མཚར་ཞེ་པོ་མི་འདུག་གས། བྱས་ཙང་ང་ཚོ་ཡག་པོ་བསམ་བཏང་ཤག་མཚན་སྙན་གྲགས་དོན་དུ་གཉེར་མཁན་ཅིག་དང་མིའི་མཐོང་ཆ་འཇོག་དོན་དུ་གཉེར་མཁན་ཅིག་ནས་ལས་དོན་དུ་གཉེར་སྟངས་དེ་འདྲའི་རང་ད་མ་རེད། ད་ང་ཚོ་ད་ལྟ་དོན་དུ་ཁྱད་མཚར་གཉེར་གྱི་ཡོད་རེད། མཐོང་ཆ་འཇོག་དང་མཚན་སྙན་གྲགས་དོན་དུ་གཉེར་གྱི་ཡོད་རེད་དེ། དོན་དུ་གཉེར་དུས་ཡག་ཐབས་ཤེས་དེ་མཚན་སྙན་གྲགས་ཡོང་རྒྱུ་མེད་པ་བྱས་མིང་ཆད་ཡོང་ཡ་ལས་ཀའི་སོ་ཆགས་ཕྱིན་ཆད་འོ་དེ་ཆགས་ཀྱི་ཡོད་རེད། ཏག་ཏག་རྒྱུན་བསྡད་ཀྱི་ཡོད་མ་རེད་ད། ད་ད་ལྟ་བྱང་ཆུབ་སེམས་དཔའ་ག་རེ་ཟེར་གྱི་ཡོད་རེད་ཟེར་དུས། ཁྱེད་རང་གི་བསམ་བློ་ནང་ལ་ཡང་མཚན་སྙན་གྲགས་རེད། ཟ་རྒྱུ་འཐུང་རྒྱུ་རེད། རྒྱུ་ནོམ་པ་རེད། མིའི་མཐོང་ཆ་འཇོག་རེད། དེ་གས་དགོས་ཀྱི་ཡོད་རེད་བ། དེ་དགོས་ཀྱི་ཡོད་ན་དེ་དང་མཐུན་པའི་ལས་ཀ་བྱེད་དགོས་རེད་ཟེར་ནས་འོ་དེ་ཟེར་གྱི་ཡོད་རེད་བ། ད་ང་ཚོས་དགོས་ཡག་འདི་འདོད། ཡིན་ནའང་ཁོ་སྒྲུབ་ཡག་གི་ཐབས་ཤེས་དེ་བསྟེན་ཡོང་དུས་ང་ཚོ་ལ་ཕྱོགས་གཅིག་ནས་རྟོགས་པ་ཡོད་མ་རེད། གཉིས་ནས་ཉམས་མྱོང་ཡོད་མ་རེད། གསུམ་ནས་བླ་མ་དགེ་བའི་བཤེས་གཉེན་བསྟེན་མྱོང་ཡོད་མ་རེད། གོམས་འདྲིས་བྱེད་མྱོང་ཡོད་མ་རེད། འདི་འདྲ་གི་སྟེང་ནས་གཅིག་ལས་ཀ་དེ་བྱས་འགྲོ་དུས་ཨ་ནི་མཚན་སྙན་གྲགས་གང་ག་ལྟོ་ག་རྒྱབ་ཏུ་ཉུལ་ཆགས་བྱས། གཞུག་གུ་དེ་མི་སྡུག་པ་གང་ག་སོ་སོ་ཐོག་ཏུ་བབས། ཁྱེད་རང་གཅིག་བྱས་ཤག་ཁྱེད་རང་གཉིས་བྱས་ཤག་དེ་འདྲའི་ཅི་ཡང་ལབ་ཡོང་ཡ་ཆགས་བྱས། ཁོའི་བསམ་བློ་ནང་ལ་ཡང་མི་གང་གས་ང་གཅིག་ལབ་ཡོང་རོགས་བྱས་ན་བསམ་བསམ། མི་གང་གས་ང་ཁ་གཏོང་རོགས་བྱས་ན་བསམ་དེ་མ་རེད། ངའི་མིང་ཕོན་དུས་ནས་གང་གས་དཔེ་མཁྲེགས་པོ་ཅིག་ཅིག་རེད། ད་དེ་ཡག་པོ་ཞེ་པོ་ཅིག་ལྟ་ཕྱིན་དེ་འདྲའི་ལབ་ཡག་ཅིག་འདོད་ཀྱི་ཡོད་རེད་དེ། ཐབས་ཤེས་དེ་མི་གང་གས་ཁོང་ཁྲོ་སློང་ཡག་སོ་ཅིག་བྱས་ཁྱད་མཚར་ཆགས་འགྲོ་གི་འདུག་བ། དེ་ཡག་པོ་མི་འདུག་འོ་དེ་འདྲ་རེད་གསུངས་པ་རེད་ད། དེ་སོང་ད་ང་ཚོས་རང་དོན་སྒྲུབ་ཤེས་ཀྱི་ཡོད་མ་རེད། བྱས་ཙང་རང་དོན་དཔེ་སྒྲུབ་ཤེས་དུས་དང་རང་དོན་གྱི་ནི་དཔེ་སྒྲུབ་མཁས་ཤོས་དེ་བྱང་ཆུབ་སེམས་དཔའ་རེད་འདུག་བ། ཉན་ཐོས་དང་རང་སངས་རྒྱས་ཚོས་རང་དོན་ཡག་པོ་ཞེ་པོ་རང་སྒྲུབ་ཐུབ་ཀྱི་མི་འདུག་རང་དོན་གྱི་ནི་དཔེ་སྒྲུབ་མཁས་ཤོས་རང་གི་མཁས་ཤོས་དེ་བྱང་ཆུབ་སེམས་དཔའ་རེད། བྱས་ཙང་གཅིག་བླ་མ་ཁག་ཅིག་གིས་ད་སྐུར་བ་བཏབ་ཀྱི་ཡོད་མ་རེད་ད། གོ་བརྡ་ང་དེ་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་གསང་སྔགས་མི་འགྱུར་བའི་འདྲ་ཁག་ཅིག་གིས་བྱང་ཆུབ་སེམས་དཔའི་ཕྱག་ལས་གནང་སྟངས་དེ་ལ་ཧོབ་སེ་པ་ལྟ་མཁན་བྱས་ན་དཔེ་ཆའི་གོ་བ་མེད་པ་དང་ཆོས་ཀྱི་འགྲོ་སྟངས་མེད་པ་ཅིག་གི་ཐོག་ནས་ཅིག་ལྟ་མཁན་བྱས་ན་གཡོ་སྒྱུའི་ལས་ཀའི་བཟོ་ཞིག་ཡོད་རེད། ཨ་ལས་སོ་སོ་དཔེ་དེ་བློས་བཏང་བྱས་སོ་སོ་དཔེ་དེ་ཁྱོན་ནས་ག་གེ་མེད་པ་བྱས་བྱས་བློས་གཏོང་བྱས་བྱས་གཞན་དག་ཅིག་ལ་ཕར་སྤྲད་པས་སེམས་ཅན་ཐམས་ཅད་ལ་ཕར་སྤྲད་པས་དེ་ཞིག་འདུག་བ། གཞུག་གུ་དེ་ཁེ་བཟང་གང་ག་མཚན་སྙན་གྲགས་ཀྱིས་མཚོན་པའི་ཁེ་བཟང་གང་ག་ཁོ་རང་རག་བསྡད་ཀྱི་འདུག་བ། སེམས་ཅན་གཞན་དག་དེ་ཚོ་ཅིག་ཡོང་རོགས་བྱས་ན་བསམ་བྱས་དེའི་དོན་དག་ལ་འབད་རྩོལ་བྱེད་ཀྱི་ཡོད་རེད་དེ། འོ་དེ་ཡོང་རྒྱུ་ཕར་བཞག་ནས་མིང་ཆད་ལུང་པ་གང་རག་བྱས་སྡོད་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་རེད་གསུངས་པ་རེད་ད། ད་འདི་ག་འདྲས་རེད་ཟེར་གྱི་འདུག་ན་འདི་དེ་འདྲས་ཡིན་གསུངས་པ་འདི་འདུག་བ། བདག་ཉིད་མཐོ་བར་འདོད་པ་འདི། ངན་འགྲོ་ངན་དང་ལེན་པར་འགྱུར། ད་ང་ཚོ་གཅིག་མིའི་དཀྱིལ་ལ་ཡང་གཟེངས་མཐོ་པོར་ཆགས་ཡ། གཏམ་ཡིག་ཚིག་གི་ཐོག་ནས་ཡིན་ན་ཡང་འདྲ། གཟུགས་ལང་ཚོ་གི་ཐོག་ནས་ཡིན་ན་ཡང་འདྲ། རྒྱུ་ནོམ་པ་གི་ཡིན་ན་ཡང་འདྲ། གང་གི་ཆ་ནས་གཅིག་མིའི་དཀྱིལ་ལ་ཡང་མགོ་མཐོ་སར་བཟང་ཙར་ཞིག་ཡོང་རོགས་བྱས་ན་བསམ་བྱས། ད་ང་ཚོས་སྐད་ཆ་ཞེ་པོ་ཅིག་བཤད་བྱས་པའི་ཞེ་པོ་ཆགས་ཅིག་རེད་བ། རྣམ་འགྱུར་ཞིག་དང་འདྲ་མ་འདྲ་བསྟན། ཞེ་པོ་ཆགས་ཅིག་རེད། རེད་དེ་ཡག་པོ་ཞིག་བསམ་བློ་བཏང་དུས་ད། བདག་ཉིད་མཐོ་བར་འདོད་པ་འདི། ངན་འགྲོ་ངན་དང་ལེན་པར་འགྱུར། ཨ་ནི་དེའི་རྐྱེན་བྱས་འོ་དེ་ཡོང་ཡག་གི་ཐབས་ཤེས་ལ་ག་རེ་བྱེད་ཀྱི་འདུག་ང་ཚོས་ག་རེ་བྱེད་ཀྱི་ཡོད་ཟེར་ལབ་ཡོང་དུས་ད། ཉམ་ཆུང་མ་བྱེད་པ་བྱས། དངོས་གནས་བྱས་ན་མིའི་མཐོང་ཆ་འཇོག་དང་མིའི་གཅིག་སྐད་གྲགས་སོགས་དེ་འདྲ་ཡོང་གི་འདུག་ན་ཉམ་ཆུང་བྱེད་དགོས་རེད། ཉམ་ཆུང་བྱས་ན་ཡོད་ཡོད་པའི་ཁར་གང་ག་ཡོད་རེད། ཉམ་ཆུང་བྱེད་ས་དེ་ལ་ད་གང་ག་ཡོད་རེད་ད། ཡོན་ཏན་ཡིན་ན་ལས་དེ་ལ་ཡོད་རེད། རྒྱུ་ནོམ་པ་ཡིན་ནའི་དེ་ལ་ཡོད་རེད། མཚན་སྙན་གྲགས་ཡིན་ན་ལས་དེ་ལ་ཡོང་གི་རེད། བལྟས་ཚོད་ཡོད་པ་དེ་ག་ཡར་གཏོང་དཔེ་ཏོག་ཙམ་མ་རྒྱག་དགུ་རྒྱག་རྒྱབ་བྱས་སྡོད་ད་ཨ་ནི་སེམས་ཐག་རེད། གྲྭ་ས་ནང་ལ་དེ་འདྲ་རེད་འདུག་ཨ། དཔེ་ཆ་རིགས་དེ་ཤེས་ཀྱི་ཡོད་ན་ལས་ཅིག་མ་བཤད་ཀོ་བཤད་བཤད། གང་ག་ཁ་བཏང་། གང་ག་རྡོག་རྫིས་བཏང་བྱས་དོན་དུ་གཞུག་གུ་དེ་དགོན་པའི་ནང་གང་གས་ཁོང་ཅིག་ལབ་བྱས་བསྡད་ཀྱི་འདུག་ཨ། མི་དེ་དུས་ཡོད་མ་རེད་བཤད་ནས། དེ་མི་འདུག་གོ། དངོས་གནས་བྱས་ན་ཡག་པོ་ཡོང་ཐབས་ཤེས། ཁོ་རེ་མཁས་པ་ཆེན་པོ་ཞིག་རེད་སེམས་གི་བསམ་བྱས་གང་ག་ལ་གི་སྟེགས་ཡོད་རེད། གང་ག་གཅིག་བྱས་ཤག་གཉིས་བྱས་ཤག་ཟེར་ལ་གི་སྟེགས་ཡོད་རེད། རེད་དེ་གཞུག་གུ་དེ་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་མི་གང་གས་ཁོ་ར་ལབ་སྡོད་ཡ་བྱེད་ཀྱི་འདུག་ག། མི་དེ་དེ་བཤད་བྱས་དེ་འདྲ་ལབ་སྡོད་ཡ་ཞིག་བྱེད་ཀྱི་འདུག་གོ། ད་ང་ཚོ་འདྲ་ད་སོ་སོ་ཡ་གཅིག་ད་མཚན་སྙན་གྲགས་ཀྱི་ཐོག་ནས་ཡིན་ན་ཡང་འདྲ། རྒྱུ་ནོར་མ་གི་ཐོག་ནས་ཡིན་ན་ཡང་འདྲ། གཟུགས་ལང་ཚོ་གི་ཆ་ནས་ཡིན་ན་ཡང་འདྲ། ག་ཚོད་ཡིན་ན་ལས་རིགས་ད་ག་ཚོད་ཡིན་ན་ལས་ཡོན་ཏན་གྱི་ཆ་ནས་ཡིན་ན་ཡང་འདྲ། ག་འདྲ་ཡིན་ན་ལས་ཡང་གཅིག་མཐོ་པོར་ཆགས་ཡག་ཐབས་ཤེས་ལ་ཡང་ད་མི་གཞན་དག་ལ་སྨད་གཏོང་གི་སྟེགས་ཡོད་རེད། མི་གཞན་དག་ལ་རྡོ་རྗེ་གཏོང་གི་སྟེགས་ཡོད་རེད། མི་གཞན་དག་ལ་མཐུན་འཇུག་ཅིག་སྟེགས་ཡོད་རེད། དཔེར་ན་ང་རང་ཚོས་ཅིག་གོས་ཐུང་སྟོད་ཐུང་གསར་པ་ཞིག་གོན། ད་ནང་བཞིན་གྱི་ཅིག་ལག་ཐོགས་ཁ་པར་ཅིག་གོང་ཆེན་པོ་ཞིག་འཁྱེར་གྱི་ཡོད་ན། ཨ་ནི་སོ་སོའི་དེ་མར་བེད་སྤྱོད་བཏང་བསྡད་བཞག་འགྲིག་གི་རེད་དེ། ཁྱེད་རང་གིས་དེ་ག་ཚད་སྤྲད་པ་ཟེར་ཞིང་། ཨ་དེ་གོང་ཁེ་པོ་རེད་འདུག་ག། ངས་དེ་ཅི་ཅི་མ་མ་ཞིག་སྟོང་ཕྲག་ག་ཚད་ས་ཞིག་སྤྲད་པ་ད་ཟེར་ཞིང་། ད་དེ་མཐུན་འཇུག་བྱས་ཚར་སོང་ང་། དངོས་གནས་བྱས་ན་ཁོ་རའི་དེ་སྟོང་ཕྲག་ཁ་ཤས་ཤིག་སྤྲད་རྗེས་ཡར་མཐོ་པོ་ཆགས་ཐབས་ཤེས་ཤིག་རེད་དེ། ཨ་ནི་མི་སུ་དང་སུ་ཡིན་ན་ལས་མི་མཐུན་འཇུག་བྱས་ན་མ་དགའ་མཁན་རྐྱང་རྐྱང་རེད་པ། ཁོའི་དེ་མ་དགའ་བ་གཅིག་བཟོས་ཚར་སོང་ང་། ཚིག་གཅིག་གིས་མཐུན་འཇུག་ཆགས་བྱས། ཨ་ནི་རྣམ་འགྱུར་བསྟན་སྟངས་རེད། མིག་ལྟ་ཕྱོགས་རེད། གང་ག་རྣམ་འགྱུར་ག་ས་ག་ནས་ཕ་གིར་མཐུན་འཇུག་སུ་བྱས་འདུག་ཏོ། ཨ་ནི་དེ་ཏག་ཏག་འགྲིག་གི་ཡོད་མ་རེད་ད། བྱས་ཙང་སོ་སོ་མཐོ་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་མི་ལ་བརྙས་བཅོས་བཏང་ཡག། མི་བེད་སྤྱོད་བཏང་ཡག། ཨ་ནི་མི་ལ་ཅིག་བརྙས་བཅོས་བཏང་སྡོད་ཡག་སོང་ནས་མཐུན་འཇུག་བཤད་སྡོད་ཡག་སོང་ནས་འདྲ་མ་འདྲ་བྱས། དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་སྐྱེ་བ་ཕྱི་མ་ངན་འགྲོ་ལ་སྐྱེ་འགྲོ་གི་ཡོད་རེད། བདག་ཉིད་མཐོ་བར་འདོད་པ་དེས། ཚེ་ད་རེས་འདྲ་མ་འདྲ་ལབ། མི་ལ་བརྙས་བཅོས་བཤད། མི་ལ་ཁ་བཏང་། མི་ལ་མཐུན་འཇུག་བཤད་འདྲ་མ་འདྲ་ལབ། དེའི་ལས་འབྲས་ཀྱི་སྟོབས་ཀྱིས་སྐྱེ་བ་ཕྱི་མ་ངན་འགྲོ་ལ་སྐྱེ། རྒྱ་ལ་མི་ལུས་ལེན་པའི་དབང་དུ་བཏང་བ་ཡིན་ན་ཡང་། ཨ་ནི་ཐེབས་ཆག་དེ་འདྲས། མདོག་ཉེས་པ། ཉམ་ཆུང་། དཔེ་ཅིག་སྤྱང་ཀི་སུ་འདྲས་དེ་འདྲས་ད། ཨ་ནི་གླེན་པ། འོ་ཅིག་མ་སྤུ་གུ་མ་སྐྱེས་ཡོང་དུས་ནས་ཅིག་ཁ་ཆུ་ཙག་ཙག་འདྲས། ཨ་ནི་གཞུག་གུ་མི་རྒན་ཆགས། ཞེ་པོ་བྱས་ན་གཞོན་ནུ་བ་ཧ་མ་གོ་བ་དོན་སྙིང་དེ་འདྲས། དེ་འདྲས་སྙིང་རྗེ་ཁ་ཅིག་ཡོང་གི་འདུག་ག། སྐྱེ་བ་སྔ་མ་མི་མང་པོ་ལ་ཁ་བཏང་། མི་མང་པོ་ལ་མཐུན་བཤད་པའི་འབྲས་བུ་འདི་རེད་ད། དེ་མ་གཏོགས་ཡོང་གི་མ་རེད་གསུངས་པ་རེད་ད། དེ་རེད་མེད། སོ་སོས་མི་ལ་ཕར་ལྐུགས་པ་དང་གླེན་པ་དང་ཟ་འདྲེ་དེ་འདྲ་མ་འདྲ་གང་ག་ལབ་ཀྱི་བསྡད་ན། ཨ་ནི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ཕར་ཕྱོགས། ལྷག་པར་དུ་ཕར་ཕྱོགས་དེ་ལབ་ས་དེ་སོ་སོའི་ཕ་མའི་སུ་འདྲ་ད། བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་རེ་འདྲ་ད། ཅིག་མི་སྐྱེས་ཕོ་མོ་སེམས་པ་བཟང་པོ་འདྲ། ཉམས་ལེན་ཡག་པོ་དེ་འདྲ། ཉམ་ཆུང་ཡག་པོ་དེ་འདྲ། དེ་འདྲ་ལ་ཡང་ང་ཚོ་ཁ་བཏང་ཡག་སོ་ཞིག་ཁས་ཤིང་། ཨ་ནི་གོ་ལོག་སྐྱེས་རེད་ད། སྡིག་པ་ལུང་པ་གང་བསགས་པ་རེད། ད་དེ་བཤགས་སྡོམ་བྱེད་ཡག་དེ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་སོ་སོ་སྐྱེ་བ་ཕྱི་མ་ལ་ཡང་ལྐུགས་པའི་སུ་འདྲ། ཁ་ཆུ་ཙག་ཙག་འདྲ། ཨང་ཀུ་དེ་ངོ་མེད་འགྱོ་དེ་འདྲ། སོ་སོའི་ལྟོ་སོ་སོའི་ལག་པ་སྤྲད་ཤེས་དོ་ཟ་མ་ཤེས་པ་དོན་ཡང་འདྲ། ཨ་ནི་ལྟོ་དང་བཙོག་པ་གཡར་མ་ཤེས་པ་དོན་གཉེར་འདྲ་ཡོད་རེད་པ་ད། གཉིས་ཀ་ཟས་བྱས་དོན་གཉེར་འདྲ་ཡོད་རེད་པ། འོ་འདྲ་ཆགས་ཀྱི་རེད་གསུངས་པ་རེད་ད། དེ་སོང་ད་མ་ཉམ་ཆུང་བྱེད་དགོས་རེད། མཚན་སྙན་གྲགས་ལ་ཆགས་བྱས་མི་ལ་གང་བྱུང་མང་བྱུང་ལབ་ཀྱི་འདུག་ཡག་སོང་འདྲ། ལྷག་པར་དུ་ང་ཚོས་ཅིག་ཆོས་ལུགས་ཕན་ཚུན་བར་མཚམས་ལ་ཡ་གཅིག་ལབ་ཀྱི་འདུག་ཡག་སོང་འདྲ་ཡོད་རེད་པ། ས་སྐྱ་གཅིག་རེད། རྙིང་མ་གཉིས་རེད། དགེ་ལུགས་པ་གསུམ་རེད་ཟེར་ནས་འདྲ་མི་འདྲ་ལབ་ཀྱི་འདུག་ཡག་སོང་འདྲ། དེ་ང་ཚོ་རྩ་བ་ཉིད་ནས་ལབ་རྒྱུ་ཡོད་མ་རེད། ད་ཉོབ་ཆ་ཟེར་འདོད་ལངས་རྒྱུ་གི་མི་གཅིག་ནི་ད་ལབ་ཀྱི་རེད། འདྲ་མ་འདྲ་ལབ་ཀྱི་རེད། ང་ཚོ་གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་རེད། དཔེར་ན་ང་གི་ངོས་ནས་ཆ་མཚོན་པ་ཡིན་ན་ཡང་གང་ག་ལ་དད་པ་ཡོད། གང་གའི་དཔེ་ཆ་ལྟ་བསྡད་ཀྱི་ཡོད། དངོས་གནས་དད་པ་ཨ་ལ་པ་ལ་མེད། དད་པ་སྐྱག་རྫུན་མེད། དངོས་གནས་དད་པ་ཡོད། སེམས་གཏིང་ནས་དད་པ་ཡོད། ང་ཚོ་བོད་ཀྱི་ཆོས་ལུགས་རིས་མེད་ཐམས་ཅད་ལ་གང་གའི་དཔེ་ཆ་ལྟ་གི་ཡོད། གང་གའི་དཔེ་ཆ་བལྟས་འདོད་དང་སོ་སོ་བློ་སྐྱེད་ཡིན་ན་ལས་ཞེ་པོ་ཅིག་འཕེལ་བསྡད་ཀྱི་འདུག་གང་ག་ལ་དད་པ་རིས་སུ་མ་ཆད། ཨ་ནི་སོ་སོ་གཅིག་གཅིག་པོ་མ་གཏོགས་མ་བལྟས་པ་བྱས། ཨ་ནི་གཞན་དག་དེ་གའི་ཅེས་མ་མཐོང་པ་བྱས། མ་མཐོང་པའི་རྒྱུ་མཚན་བྱས་ཁ་གྲག་མ་འདྲ་བཏང་གི་འདུག་ཡག་སོ་ལ་བྱེད་ཀྱི་བསྡད་ཀྱི་འདུག་ག། ང་ཚོས་ད་དེ་བས་ཀྱང་བཏང་ཐུབ་ཡ་དེ་ཤོར་མ་རེད། ད་མི་སོ་སོ་དཔེ་ཆ་འདྲ་མ་འདྲ་ཅིག་བལྟས། དཔེ་ཆའི་ག་ལ་གང་འཚམ་རེ་ཅིག་ཤེས། ཅིག་ཆུ་ཚད་མཐོ་པོ་རེ་ཅིག་ཆགས། ཨ་ནི་ཅིག་བཟང་དང་ངན་གྱི་ཅིག་རྣམ་གཞག་དེ་ད་ཕ་གིའི་ཅིག་དམན་མཆོག་གི་ཁྱད་པར་དེ། དངོས་གནས་ཀྱི་ཅིག་དྲི་མ་མེད་པའི་རིགས་པའི་ལམ་གྱི་ཐོག་ནས་ཅིག་དབྱེ་ཐུབ་ཡ་རེ་ཅིག་ཡོང་གི་འདུག་ན། ཨ་ནི་དེ་བཤད་ན་ལས་ཅིག་འགྲིག་གི་རེད་བ། ང་ཚོ་ཁ་སྐད་སློབ་གཉེར་རྒྱག་མྱོང་ནི་ཡོད་མ་རེད། དཔེ་ཆ་ལྟ་མྱོང་ནི་ཡོད་མ་རེད། ཨ་ནི་འདྲ་མ་འདྲ་ལབ་ཀྱི་འདུག་ཡ་ཅིག་ཡོད་རེད་པ་ད། མིའི་ཁ་ལ་བལྟས་བྱས། འོ་ད་དེ་ང་ཚོས་གཟབ་གཟབ་བྱེད་དགོས་རེད། དེ་ལྟར་ཨ་ནི་ང་ཚོ་ད་ལྟ་དེ་ལས་ཐོན་སོང་ལ་ཁ་སང་ང་ཚོ་ཕྱོགས་སུ་ཐོན་སོང་ང་། ང་ཚོས་ཅིག་ཁ་བཏང་ཡ་འདི་ལ་ཡང་སོ་སོ་དང་ཅིག་འདྲ་བ་དེ་འདྲ་འདུག་ན། ད་སྤྱིར་བཏང་བྱས་ན་བཏང་རྒྱུ་ཡོད་མ་རེད། མི་ལ་ཁ་བཏང་མི་ལ་རྒྱབ་བཤད་རྒྱག་དེ་ཡག་པོ་རྒྱུན་ནས་མི་འདུག་དེ་ངས་ཁ་སང་ཞུས་ཡིན་པ། མི་ཨ་ཅག་ལགས་འདྲ་འདུག་ཅོ་ལགས་འདྲ་འདུག་སྐུ་ཞབས་ལགས་འདུག་ཆོས་ལགས་འདུག་མི་ཁ་གཅིག་མེད། ཧ་ལམ་མི་ཚེ་ཁོ་རའི་ནང་ལ་མི་ལ་རྒྱབ་བཤད་རྒྱག་མྱོང་ཨེ་ཡོད་བསམ་བསམ་འདྲ་འདུག་ག། ཁོ་རང་གི་རྩ་བའི་གཤིས་ཀ་ལ་མི་ད་མི་དངོས་གནས་མི་པཱ་ལགས་ཀྱི་སྤྲད་མྱོང་གི་སློབ་གསོ་ཡིན་ན། ཨ་མ་ལགས་སྤྲད་མྱོང་གི་སློབ་གསོ་ཡིན་ན། ཡང་ན་མི་དགེ་རྒན་ཡག་པོ་ཞེ་པོ་དང་ཅིག་གྲོགས་པོ་ཡག་པོ་ཞེ་པོ་དེ་འདྲ་ཐུག་འདུག་ན་ག་འདྲ་ཡིན་ན། འཛོམས་ཡོང་པའི་ཁ་ཐུག་ལ་མི་ཅིག་ཕར་ཚུར་ཆོབ་བསྐུར་ཡག་སོགས་དང་སྐད་ཤོད་ཡག་དེ་དེ་གས་ཡོད་པ་བྱས། ཆོབ་རེ་རེ་བསྐུར་ཡོང་དུས་ད་ཆོབ་དཔེ་ཆེ་བོ་དེ་འདྲ་ཡག་པོ་དེ་འདྲ་བསྐུར་མཁན་བྱས། དངོས་གནས་དཔེ་གད་མོ་བྲོ་བ་ནང་ནས་དེ་འདྲ་ཅིག་བསྐུར་མཁན་འདྲ་བྱས། ཡིན་ནའང་མི་ལ་ལབ་ལབ་སོགས་བྱས་དུས་ད་ཚིག་གཅིག་མ་གཏོང་མཁན་དེ་འདྲ་ཡག་པོ་དེ་འདྲ་འདུག་ག། དེ་ཚོ་སྐད་ཆ་བཤད་དགོས་དེ་བཤད། དོན་དག་དེ་གས་ཕར་བཤད། ད་ང་ཚོ་ཁ་གཅིག་ག་འདྲ་ཡོད་ཟེར་ལབ་དུས་ད། ཆོབ་མར་བསྐུར་ཡོང་དུས་ཆོབ་བསྐུར་ཤེས་མ་རེད། ཆོབ་ཡིན་ཟེར་ན་ལས་མི་ལ་བསྙད་དགོས་མཁན་བཟོ་རེད། མི་ལ་གྱོད་ཡོད་མཁན་བཟོ་རེད། ཁྱད་མཚར་དེ་འདྲ་བསྐུར་གི་དེ་ནི། གཅིག་རྒྱག་རེས་བོ་དེ་ལས་བཟོ་རེད། ཆོབ་ཟེར་ན་ལས་མི་ལ་མི་གཅིག་རྡོ་བཙུགས་ཙི་བཙུགས་ཙི་བྱེད་མཁན་བཟོ་རེད། ཁྱད་མཚར་དེ་འདྲ་ལབ་ནས། ཨ་ནི་གཅིག་ཚུར་འཛོམས་པ་དང་ལམ་སང་མིའི་ལག་ལ་བསྟན་གི་འདུག་ཡག་ཟེར་རེད། མི་དེ་གཅིག་བྱས་ཙང་མི་ནི་དེ་འདྲའི་དེ་འདྲའི་དེ་ཡག་པོ་རྒྱུན་ནས་ཡོང་མ་རེད་ད། ང་ཚོ་རྩེ་སྐོར་ར་ཞིག་འགྲོ་གི་ཡོད་ན་ལས་རྐང་པས་སྐོར་ར་ལ་འགྲོ་གི་ཡོད་རེད། རྩེ་ལ་སྐོར་ར་རྒྱག་གི་ཡོད་རེད། རྩེ་ཕོ་བྲང་ཆེན་རྩ་ཆེན་པོ་ཞེ་པོ་ཅིག་རེད། སྐོར་ར་རྒྱག་གི་ཡོད་རེད་དེ། ཁ་ནས་མ་མ་མ་གཅིག་ལ་ཨ་ནི་རྐང་པས་སྐོར་རྒྱབ་ཤོད་དེ་རང་ཁས་ཏག་ཏག་བཟོས། དེ་རིང་སྐོར་ར་རྒྱབ་ནས་ལས་གས་ནང་སླེབས་ཚུལ་དུ་གས་གས་ཁྱེར་ཡ་རག་མེད་ད། ཁ་གས་ཁྱེར་ཡ་རག་ཡོད་སྲིད་མེད། ལས་བྱེད་ཡོང་མ་རེད། ལྷག་པར་དུ་གཅིག་སོ་སོ་ལ་ཡ་ཆུ་ཚད་མཐོ་བ་དང་བླ་མ་དགེ་བའི་བཤེས་གཉེན་སུ་ལ་ད་དུང་སྡོམ་པ་ཡོད་མགྱོགས་སུ་དང་དེ་འདྲ་ཡིན་ན། ང་ཚོ་ལ་ཡར་གང་འཛག་ཚར་ད། ད་ཞེ་དྲག་ལབ་རྒྱུ་མ་རེད། ཁ་བཙུམ་བསྡད་ན་ཡག་གི་རེད། འདྲ་མ་འདྲ་ལབ་བྱས་གཅིག་རེད་གཉིས་རེད་དཔེ་འདྲ་མ་ལབ་ཀྱི་བསྡད་ན་དེ་ཡག་པོ་རྒྱུ་ནི་མི་འདུག་ང་ཚོ་དངོས་གནས་ང་ཚོ་ཁ་དེ་ལ་ཐེམ་པ་མི་འདུག་སྟོན་པ་བཀའ་དྲིན་ཅན་ང་ཚོས་ད་ལྟ་དཔེ་གཤིབ་བྱས། སོ་སོ་ཆུ་ཚོད་24ནང་རྟག་པར་ཞིག་གཤིབ་སྡོད་སའི་བླ་མ་དེ་མ་རེད། ད་ག་ནང་བཞིན་གྱི་རྗེ་བླ་མ་དང་རྗེ་བཙུན་མི་ལ་དེ་ད་ལྟ་ང་ཚོས་དད་པ་ཞེ་པོ་ཅིག་སྐྱེས་སྡོད་སའི་བླ་མ་མང་པོ་ཡོད་རེད་བ། གལ་སྲིད་ང་ཚོས་རྟག་པར་ཞིག་གཤིབ་བྱས་སྡོད་ཡ་བྱས་ན་ཕལ་ཆེར་ང་ཚོ་ཁ་བཏང་གི་རེད། བརྒྱ་ཆ་100་གཏོང་བ། ཡང་ད་འདི་ལས་མ་གཏོང་གསུང་གི་འདུག་འོང་གཟབ་གཟབ་བྱེད་དགོས་རེད། སྔ་མོ་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ཨ་ནི་མི་ཁོ་རང་མི་གཞུང་གོ་མི་དཔེ་ཆ་ཡག་པོ་ཞེ་པོ་ཅིག་བྱས། དགེ་བཤེས་ཞང་། བླ་མའི་མིང་ཡང་ཡོད་རེད་ལ། ཡང་སྲིད་ངོས་འཛིན་བྱེད་ཡག་བླ་མ་འདི་འདྲ་རེད་ད། འོ་འདྲ་གི་མིང་ཡང་ཡོད་པ་བྱས་དཔེ་ཆ་ཡག་པོ་ཞེ་པོ་ཤག་ད་དེའི་སྐུ་རུ་དེ་ཅིག་ང་རྒྱལ་ཆེན་པོ་རུ་བྱེད་པ་འདྲ། ཨ་ནི་གང་གང་ཅིག་ལབ་ཀྱི་སྡོད་ཡོད་པ་འདྲ་འདུག་ག་ཁོ་ཅིག་ཅིག་ཅིག་ཤེས་ཀྱི་མ་རེད། ཁོ་གཉིས་གཉིས་གཉིས་ཅིག་བྱེད་ཀྱི་ཡོད་རེད། ཁོ་གཉིས་གཉིས་ཅིག་རེད་ཟེར། གང་གང་ཅིག་ལབ་ཀྱི་སྡོད་ཡོད་པ་འདྲ། ཨ་ནི་གཞུག་གུ་དེ་ཅིག་བླ་མ་ཉམ་ཆུང་ཅིག་ཡག་པོ་བྱོས་ཟེར་འདུག་ག་དེས་གསུངས་འདུག་ག་དཔེ་ཆ་དེ་ཡག་པོ་ཞེ་པོ་འདུག་རིན་པོ་ཆེ་དཔེ་མི་སྲིད་ཡག་པོ་ཞེ་པོ་འདུག་སྟེ། ཞལ་དེ་ལ་ཏོག་ཙམ་ཚོད་ཟིན་གྱི་ནི་ཡག་པོ་མེད་འགྲོ། ཏོག་ཙམ་ཚོད་ཟིན་གྱི་ནི་མ་འོངས་པ་ན་སྐུ་ལས་ཁག་པོ་ཟུར་དང་ཆེན་ལབ་འདུག་ག་དེ་ཞུ་དུས་ཉན་མི་འདུག་མ་ཉན་པ་ཅིག་ད་དུང་ག་ཟེར་གྱི་རེད་ཟེར། ཁྱོད་དཔེ་ཆ་མ་ཤེས་པ་ཅིག་གིས་ངའི་སྒང་ལ་ཡ་ཅིག་བྱས་མ་བྱས་ཟེར་ནས་ཤའུ་ལབ་འདུག་ག་ད། གཞུག་གུ་དེ་སྐུ་ཐོག་རྗེས་མ་དང་ཚུལ་གཅིག་སྐུ་འཁྲུངས་བྱས། ཡང་སྲིད་ངོས་འཛིན་བྱེད་བསྡད་པའི་ཁ་ཐུག་སླེབས་དུས་དོ། འོ་ད་ཀོ་རྒྱ་ཀོ་རྒྱ་ཆེ། ཁ་ཁྱེར་མ་ཤེས། གཞུག་གུ་དེ་རྒྱལ་བ་དགུང་ལོ་13པའི་ཁ་ཐུག་ལ་ཡང་། འོ་འདི་བླ་མ་དེ་ངོས་འཛིན་ཞུ་རོགས་ཟེར་ནས་ཡང་ཞུས་དུས། རྒྱལ་བ་དགུང་ལོ་13པས་ད་ངོས་འཛིན་མ་བྱེད། ངོས་འཛིན་ཞུས་ནས་ལས་སྐུ་སྐྱེ་དེ་ཕན་ཁེ་ཐོགས་མི་འདུག་གསུངས་འདུག་ག་གལ་བསྟན་པ་དང་འགྲོ་བ་དེ་འདྲ་ལ་ཁེ་ཕན་ཐོགས་མི་འདུག་ཨ་ནི་མ་རེད། ང་ཚོའི་གྲྭ་ཚང་བླ་མ་མེད་ནི་ཡོང་མི་འདུག་ཡིན་གཅིག་མིན་གཅིག་ངོས་འཛིན་ཞུ་རོགས་ཟེར་ལབ་དུས་ད། ད་ཆ་ནས་ངས་ངོས་འཛིན་བྱེད་དགོས་ཟེར། ཨ་ནི་ཨ་མ་དང་པ་ཕ་དང་དེ་གའི་གང་མཛུབ་གུ་བཙུགས་བྱས་དེ། སྤུ་གུ་དཔེ་ཁ་ཆུ་ཙག་ཙག་དཔེ་ཁ་ལུག་པོར་ཞེ་པོ་ཞིག་ཀ་ཀ་ཡ་མ་ཤེས་ཉེ་ཞིག་ག་ཚོད་ལབ་ག་ཤེས་ན་ལ་རྒྱུ་ནི་མ་ཤེས་ཉེ་ཞིག་ག་ཚོད་ལབ་ག་ཤེས་ན། ད་སྐྱེ་བ་སྔ་མ་དེ་མི་ལ་ཞེ་པོ་ལབ་ཀྱི་བསྡད་ཙང་ད། འདི་གསུང་གི་འདུག་ག་ངན་འགྲོ་ངན་དང་གླེན་པར་འགྱུར། གླེན་པ་ཆགས་ཀྱི་རེད་ད། ད་ཅིག་ལྷག་པར་དུ་ང་ཚོ་ཁ་ལ་ཐེམ་པ་ཡོད་ཅེས་ཤོག་ཨ། སོ་སོ་དང་རྟོགས་པ་འདྲ་བོར་ཅིག་ད་ཆུ་ཚད་རེ་ག་ས་ག་ནས་འདྲ་བོ་འདྲ་བོ་བྱས་ན། སྤྱིར་བཏང་བྱས་ན་ང་ཚོ་ལབ་རྒྱུ་ཡོད་མ་རེད། ལབ་པ་ཡིན་ནའི་ལས་འོ་དེ་མཚམས་དེ་ག་དེ་ཞིག་ལབ། ད་དེ་ལས་ཡང་འགལ་ཚར་སོང་ན་ཨ་ནི་ང་ཚོ་ལབ་རྒྱུ་ཡོད་མ་རེད། ད་ཙུ་གུ་བཞག་བཞག་ན་དགའ་ཡོད་རེད། ཨ་ནི་ཆོས་ལུགས་ཕན་ཚུན་གྱི་ཐོག་ནས་འདྲ་མི་འདྲ་ལབ་ཀྱི་འདུག་ཡག་སོང་ནས། གྲུབ་མཐའ་ཕན་ཚུན་གྱི་ཐོག་ནས། འདྲ་མི་འདྲ་ལབ་བྱས་གྲུབ་མཐའི་ཞེན་ཁོག་བྱས་བྱས། དགེ་ལུགས་པའི་ཞེན་ཁོག་ལ་བྱས། རྙིང་མ་ལ་གཅིག་བྱས་མ་བྱས། རྙིང་མའི་ཞེན་ཁོག་ལ་བྱས། དགེ་ལུགས་པ་ལ་གཅིག་ལབ་སྟེ། ཨ་ནི་ས་སྐྱའི་ཞེན་ཁོག་ལ་བྱས། བཀའ་བརྒྱུད་པ་ལ་གཅིག་ལབ་སྟེ་ཡག་སོ་བྱས་བྱས། དེ་འདྲ་བྱེད་དུས་ང་ཚོ་ཏག་ཏག་བཅད་བསྡད་ཀྱི་མ་རེད། ཨ་ནི་མི་གཞན་དང་གཞན་གྱིས་གཅིག་གི་གྲྭ་པ་དེ་དང་དེ་དང་བླ་མ་དེ་དང་དེ་ལ་ཡང་ཞེན་ཁོག་འདྲ་མ་འདྲ་དེ་ནས་འདྲ་མ་འདྲ་ལབ་ཡོང་དུས། ཨ་ནི་ང་རང་ཚོ་སྐད་འཕྲིན་ནང་དུ་འདྲ་མ་འདྲ་མཐོང་ཡོང་དུས། ཨ་འདི་གྲྭ་པ་རྫུན་མ་རེད་ཤག་བླ་མ་རྫུན་མ་རེད་ཤག་ཟེར་ནས་འདྲ་མ་འདྲ་ལབ་ཀྱི་འདུག་ཡག་སོ་ནས་ཡོང་བསྡད་ཀྱི་འདུག་ག་ང་ཚོ་ནི་ཧ་ཁྱོན་ནས་གོ་གི་མ་རེད། ཕར་ཕྱོགས་ལབ་ཡག་དེ་ག་འདྲས་ཀྱི་ཆེད་ནས་ལབ་ཀྱི་ཡོད་མེད་ང་ཚོས་ཤེས་ཀྱི་མ་རེད། ཁོ་རང་དམིགས་ཡུལ་འདྲ་མ་འདྲ་མང་པོ་ཞིག་ཡོད་ཆོག་གི་རེད་པ། ད་ང་ཚོ་གཟབ་གཟབ་བྱེད་རྒྱུ་ཡིན་ད། ང་ཚོ་སུ་དང་སུ་ཡིན་ནའི་ལས་ལྐུགས་པ་ཆགས་འདོད་ཡོད་མ་རེད། གླེན་པ་ཆགས་འདོད་ཡོད་མ་རེད། ཨ་ནི་ལྐུགས་པ་ཆགས་འདོད་དང་གླེན་པ་ཆགས་འདོད་མེད་ན་ལྐུགས་པ་ཆགས་ཡག་གི་རྒྱུ་སྒྲུབ་རྒྱུ་ཡོད་མ་རེད། གླེན་པ་ཆགས་ཡག་གི་རྒྱུ་སྒྲུབ་རྒྱུ་ཡོད་མ་རེད། གཞུག་གུ་དེ་འདུག་བྱས་ནས་ཡང་སྲིད་ངོས་འཛིན་ཞུས་ནས་ད་ལྟའི་དེ་སྐུ་སྐྱེ་དེ་ཕན་རྩ་བ་ཉིད་ནས་མ་ཐོགས་རེད། ཕན་ཐོགས་རྒྱུ་ཕར་བཞག་ནས་ཤར་ནུབ་པའི་ཧ་མ་གོ་ཉེན་ཆགས་འདུག་ག་ཀོ་ཀྱེ་ཀོ་ཀྱེ་ཟེར་ད། ད་སྔོན་མ་འདི་ཟུར་དུ་དཔེ་ཆ་ཞེ་པོ་སྦྱོང་རྒྱུ་གི་བླ་མ་ཞིག་རེད། གང་ག་ཅིག་ལབ་ཀྱི་བསྡད་བྱས། ཨ་ནི་ང་ཚོ་ཟླ་ཉིན་བཞིན་ཅིག་ཞུས་ཡིན་པ། ཁམས་རྔོག་ཏུ་བ་དེ་ཅིག་མཁས་པ་རེ་ཅིག་ཅིག་གིས་དཔེ་ཆ་ཞིག་བརྩམས་བྱས་59ཁོང་ཚོ་ད་ག་རེ་གསུང་གི་འདུག་ག་ད་དེ་སྐྱག་རྫུན་རྒྱུ་ནི་མི་འདུག་རྒན་རིན་པོ་ཆེ་ནས་གསུངས་སོང་ང་། ང་ཚོ་འདི་ནང་ལ་ཡང་རྒན་གོག་དེ་འདྲ་ཁ་ཤས་ནས་ང་ཚོ་རྒན་གོག་ང་རྒྱུས་ཡིན་པ། དེ་སྐད་ཆ་རྙིང་པ་འདྲ་བ་ཞིག་ངས་མར་ལྡབ་སྐྱོར་ཞུས་ཤིང་འགྲིག་གི་འདུག་ག་རྒན་རིན་པོ་ཆེ་ཡིན་ཚོགས་ཆེན་འདུ་ཁང་ནང་ལ་ཐེངས་མ་མང་གསུངས་སོང་ང་། ཁམས་རྔོག་ཏུ་ཨ་འདྲ་ཅིག་བླ་མ་ཅིག་གིས་དཔེ་ཆ་ཅིག་བྲིས་བྱས་སྦྲུལ་མགོ་ཟེར་ཡག་དཔེ་ཆ་ཅིག་བརྩམས། དེའི་མིང་ལ་སྦྲུལ་གྱི་མགོ་ཟེར་བཏགས་བྱས་དུག་སྦྲུལ་གྱི་མགོ་ཟེར། ད་འདི་དུག་སྦྲུལ་གྱི་མགོ་ཟེར་དུས་དུག་སྦྲུལ་ཟེར་དུས་སོ་ཟེར་དགོས་ཟེར་ནས་སེ་འབྲས་དགེ་གསུམ་ལ་ཟེར་གྱི་ཡོད་ས་རེད་འདུག་ག་འོ་དེ་ནས་མིང་འདོགས་བཏགས་ནས་ཨ་ནི་སྡུག་སྡུག་ཏག་ཏག་ཅིག་བཤད་ཞོར་དུས་ཅིག་སེ་འབྲས་དགེ་གསུམ་སྡུག་སྡུག་ཏག་ཏག་ཤའོ་ཅིག་བཤད་ནས་དེ་ནང་ལ་ཡང་ཞེ་པོ་བཤད་ནས་ཨ་ནི་གཞུག་གུ་དེ་ཁོ་རང་མི་ནས་རྐང་པ་ནས་ཡར་ཆེ་སྦྲུལ་ཆགས་འདུག་ག་དང་པོ་གཅིག་ན་ཚ་སྡུག་ཅག་ཞིག་ཕོག་གང་ཚང་ཕྱིན་ནས་ཆུ་སེར་སོགས་ཀྱང་གང་ཚང་ཕྱིན་ནས་རྣག་བརྒྱབ་ནས་གང་ཚང་ཕྱིན་ནས་པུ་རུ་བསྐྱུར་ནས་ཨ་ནི་མི་ནས་ཡང་རིམ་པས་ཕྱིན་ནས་དཔེ་རྐང་པ་ཚོས་བྱ། ཤོད་ཡས་ཀྱང་ནུས་མི་འདུག་དེ་ཞལ་ཞིག་ཉན་ཅིག་བྱེད་འདུག་བ། དངོས་གནས་དང་ལོ་རྒྱུས་དངོས་གནས་རེད་ད། རྒན་རིན་པོ་ཆེས་གསུངས་སོང་ང་། ཐེངས་མ་མང་པོ་གསུངས་སོང་། ཨ་ནི་རྐང་པ་གང་ཚང་ཕྱིན་ནས་ཁོ་ཞ་ཡི་ཐེབས་པའི་སོ་ཅིག་རྐང་པ་གཉིས་ཀ་ཚོས་བྱ་བྱས། ཨ་ནི་གང་ཚང་ཕྱིན་ནས་མི་ནས་ཡང་ཅིག་སྦྲུལ་ཆགས། ཨ་ནི་གང་ཚང་ཕྱིན་ནས་སྐེ་ཕུ་ཏོ་སྦྲུལ་ཆགས། དེ་ནས་ཡང་པགས་པ་བསྐྱུར་བྱས་སྡོད་མ་ཐུབ་བྱས་ཨ་ནི་མགོ་དེ་མིའི་མགོ་བྱས། དེ་གའི་ཆ་ཚང་འོག་གི་དེ་གའི་མ། ཚུལ་ཤི་དེ་བཅས་པ་པགས་པ་དེ་བཅས་པ་ཆ་ཚང་ནང་སྦྲུལ་ཆགས་བྱས། ད་སེ་འབྲས་དགེ་གསུམ་དེ་གའི་དུག་སྦྲུལ་རེད་ཟེར་གི་དེ་ནས་སེ་འབྲས་དགེ་གསུམ་ནང་རྒྱལ་སྲས་བདག་ཉིད་ཆེན་པོ་བསམ་གྱིས་མི་ཁྱབ་པ། 59གོང་ལ་བཤད་ན་ག་ཚད་དང་ག་ཚད་ཡོད་མ་རེད། འབྲས་སྤུངས་ལ་20000ལྷག་ཙམ་ཡོད་རེད། སེ་ར་20000ལྷག་ཙམ། དགའ་ལྡན་ལ་20000ཙམ་ཞིག་ཡོད་རེད། དེ་ག་ང་དུག་སྦྲུལ་རེད་ཟེར་གི་བསྡད་ན་ད་དཔེ་བསགས་སོང་ངོ་། བྱས་ཙང་ང་ཚོ་ཏོག་ཙམ་ཁ་ལ་བདག་པོ་རྒྱག་དགོས་རེད། ངས་ཞེ་དྲག་གི་མིན་ད། ང་གཅིག་འདི་འདྲའི་འདྲ་མ་འདྲ་ཞེ་པོ་ཅིག་བཤད། འདི་འདྲའི་འདྲ་མ་འདྲ་ཞེ་པོ་ཅིག་གོ་ཡོད་མེད་ཀྱི་དུས་ལ་ད་སྙིང་རྗེ་གི་འདུག་བ། ད་དེ་ཞེ་པོ་ཉོབ་ཆ་སྲིད་རེད་ཨ་ཟེར། སྐྱེས་བུ་དམ་པ་འདྲ་མ་འདྲ་ལ་ཁ་བཏང་འདྲ་མ་འདྲ་ཞེ་པོ་བྱེད་ཀྱི་བསྡད་ན། ལན་རེ་དངོས་གནས་ལམ་སང་ཁོ་ཁུར་ད་ང་ཚོ་གཟབ་གཟབ་ཞུ་ཞུ་མ་གཏོགས་ཅིག་ད་འདི་ལོས་གསུང་གི་འདུག་ཨ། ངན་འགྲོ་ངན་དང་གླེན་པར་འགྱུར། ད་ང་ཚོས་ད་ག་རེ་སོ་སོ་ཡག་པོ་ཡོང་ཡག་གི་ཆེད་དུ་ལབ་ཁ་བྱེད་ཀྱི་རེད། སོ་སོ་གཅིག་གིས་ཕར་ཡིན་མདོག་ཁ་པོ་ཞིག་ཡོང་ཡག་གི་ཆེད་དུ་ཨ་ནི་མི་ལ་སྐྲག་མི་ད་སོ་སོས་ཀླད་པ་གཡུག་ནས་བརྟག་དཔྱད་བྱས་ནས་རྒྱུ་མཚན་མཐོང་པའི་ཐོག་ནས་གཅིག་ཡིན་ན་གཅིག་ལབ་ནས་འགྲིག་གི་རེད་བ། ང་ཚོ་ད་ལྟ་རྒྱུ་མཚན་རྒྱུན་ཡོད་མ་རེད། ཅིག་བཤད་ཞོར་དུས། ཡིན་པ་མིན་པ་18་བཤད་རྗེས། ཁྱིམ་ཚང་ནང་ལ་གཅིག་འཁྲུག་པ་ཡོང་མ་ཆེན་པོ་ཡོང་དེ་གཞི་རྐྱེན་དེ་རེད། བསམ་བློ་རྒྱུན་ནས་བཏང་གི་མ་རེད། རྒྱུ་མཚན་རྒྱུན་ནས་བསམ་བཏང་གི་མ་རེད། རྒྱབ་མདུན་རྒྱུན་ནས་བསམ་བཏང་ཁ་ཐུག་ར་ཙེར་ཙེར་ཙེར་ཅིག་ལ་གི་བསྡད། ད་ག་ལོང་ས་རྒྱ་རེ་ཤོད་བྱེད་དུ་ཡང་འདྲ་ཡོང་གི་འདུག་ག། འོ་དེ་ཚོ་ང་ཚོའི་སེམས་ལ་བཞག་ཤོག་ཨ། འོ་དེ་འདྲ་ཡིན་ད། ད་འདས་འོ་ད་རིང་འདི་ནས་མར་འཕྲོས་པ་རེད། ངན་འགྲོ་ངན་དང་ལེན་པར་འགྱུར་བྱས། དེ་ཉིད་ཤེས་ལ་སྤོ་བྱས་ན་བདེ་འགྲོ་རིམ་གྱིས་ཐོབ་པར་འགྱུར། སོ་སོ་མཐོ་པོ་ཡོང་ཡག་གི་བསམ་བློ་མ་བཏང་བ་བྱས། སྐད་གྲགས་ཡོང་ཡག་གི་བསམ་བློ་མ་བཏང་བ་བྱས། ང་ཚོས་ད་ལྟ་བར་དུ་སོ་སོ་སྐད་གྲགས་ཡོང་ཡག་དང་སོ་སོ་མཐོ་པོ་ཆགས་བསམ་བཏང་བ་དེ་གལ་མོ་བྱུང་བ་རེད། ད་དེ་མི་གཞན་དག་ཅིག་ལ་ཕར་སྤོས་བྱས། ཁོ་རང་མིའི་མཐོང་ཆེན་པོ། མིའི་ཆ་འཇོག་མཚན་སྙན་གྲགས་ཡག་པོ། རྒྱུ་ནོར་ཕུན་སུམ་ཚོགས་པོ། གཟུགས་པོ་བདེ་བོ། ཕ་མ་སྤུན་ཀྱག་དང་འཆམ་པོ། ལམ་འགྲོ་རྒྱུག་པོ། ཁོ་རང་ཡག་པོ་ཡོང་གི་ཤོག་བསམ། ནམ་རྒྱུན་ང་ཡག་པོ་ཡོང་གི་ཤོག་བསམ་བསམ་གི་བསམ་ཚུལ་དེ་ཕར་བརྗེས་བྱས། གཞན་དག་ཅིག་ལ་ཕར་སྤོས་པ་ཡིན་ན། ཁ་ཕྱིར་སྤོས་པ་ཡིན་ན། དེ་ཉིད་གཞན་ལ་སྤོ་བྱས་ན། འདི་སྤོ་དགོས་རེད་ད། ང་ཚོ་ད་ལྟ་དེ་བཤད་དུས་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྐོར་གྱི་སྐད་བཤད་བསྡད་ཀྱི་ཡོད་རེད་པ། ཐེག་པ་ཆེན་པོའི་ཆོས་ཀྱི་དོན་དག་བཤད་བསྡད་ཀྱི་ཡོད་རེད་པ། དེ་སོང་ད་ཐེག་པ་ཆེན་པོའི་ཆོས་ཀྱི་ནང་ན་ཐེག་ཟེར་ལབ་དུས་འདུག་བ། ཁ་སང་ང་ཚོ་སྐད་བཤད་སོང་ང་། ཐེག་ཏེག་ཀྱག་འོ་དེ་སྐད་གཅིག་པ་རེད། ཐ་འགྲེང་བུ་ཐེ་ག་ཏེ། བོ་ཏ་འགྲེང་བུ་ཏེ་ག་ཏེ། དེ་ཚོ་གཅིག་པ་རེད་པ། ད་ཡ་ཀྱག་པའི་དོན་དག་ད་ག་རེ་ཐེག་དགོས་རེད་ཟེར་ལབ་དུས་འདུག་བ། ཐེག་གི་ཡག་པོ་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་ཐེག་དགོས་རེད། དེ་ཡ་ཀྱག་དགོས། བསམ་བློ་དེ་འཁྱེར་དགོས་རེད། ལུས་པོའི་ཐོག་ནས་ཤུགས་བརྒྱབ་ནས་འཐེན་ནས་ཐེག་ཡག་ཟེར་མཁན་ཡོད་མ་རེད། ཀྱག་དགོས་མ་རེད། སེམས་ཀྱི་ནང་ནས་སོ་སོ་རང་དོན་ཀྱག་འདོད་རེད། ད་ལྟ་བར་དུ་ང་ཡག་པོ་བྱུང་རོགས་བྱས་ན་བསམ་བཏང་བ་དེ་འདྲ་ཆོག་ཟེར་མཁན་ཡོད་མ་རེད། དེའི་ད་ལྟ་ལྡོག་རྒྱ་དེ་འདྲ་ཞིག་ལ་གྱུར་སོང་བ་རེད། སྡུག་སྡུག་སྡུག་པ་མི་ཚེ་སྐྱེལ་དགོས་ཡ་ཆགས་པ་རེད། སྡུག་སྐད་རྐྱང་རྐྱང་བཏབ་བྱས་སྡོད་ཡ་ཅིག་ཆགས་སོང་ང་། ད་དེ་ཕར་ཅིག་བརྗེས་བྱས། མི་གཞན་དག་ཅིག་ལ་ཕར་སྤོ་ཤོག་ཉེན་ཡིན་ན། ཁོ་རང་ཡག་པོ་ཡོང་གི་ཤོག་ཁོ་རང་འཆམ་པོ་ཡོང་གི་ཤོག་ཁོ་རང་མཐུན་པོ་ཡོང་གི་ཤོག་ཁོ་རང་ཚེ་རིང་པོ་ཡོང་གི་ཤོག་ནད་ན་ཚ་མ་ཡོང་གི་ཤོག་ཉམས་ལེན་རྟོགས་པ་དེ་ཚོ་ཡག་པོ་ཡོང་གི་ཤོག་དེ་བྱས་བྱས་ན་ཨ་ནི། སོ་སོ་ཡག་པོ་ཆགས་འགྲོ་གི་འདུག་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས། ད་འདི་སྤོས་ཤོག་གསུངས་པ་ད། དེ་ཉིད་གཞན་ལ་སྤོ་བྱས་ན་བདེ་འགྲོ་རིམ་གྱིས་ཐོབ་པར་འགྱུར། ཚེ་འདི་ལ་ཡིན་ནའི་ལས་མིའི་དཀྱིལ་ལ་གང་གས་མཐོང་ཆེན་པོ་བྱས་སྡོད་ཡ་ཅིག་ཆགས་ཀྱི་རེད་པ། དཔེར་ན་སོ་སོའི་ཁྱིམ་ཚང་ནང་དུ་མི་གཞན་དག་དེ་སླེབས་སོང་ན་སུ་ནས་ནི་ལ་མང་གསོལ་ཇ་འདྲ་བཀྱག་དཔེ་བཟང་པོ་བྱས་དཔེ་རྒྱུ་མ་རིང་པོ་བྱས་བྱས་པ། ངང་རྒྱུད་རིང་པོ་གཅིག་གི་ཐོག་ནས་ཕར་གསོལ་ཇ་བཀྱག་བྱས་འདུག་བྱས་པ་བཟང་པོ་བྱས་ཤེས་མེད་ན། ཨ་ནི་སོ་སོ་ཞུ་བ་གཞན་དག་ལ་འགྲོ་འདོད་པའི་ཁ་ཐུག་ལ་མི་ཡར་ཤོག་དང་ཕར་ཤོག་ཚུར་ཤོག་བྱས་ན་ཡོང་གི་རེད་པ། ཨ་ནི་སོ་སོས་ཅིག་ཇ་ཕོར་པ་གང་ཡིན་ནའི་ལས་སྟེར་མ་དགོས་པ། ཅིག་རྡོག་དེ་ཅིག་མོག་མོག་གང་ཅིག་ལས་མེད་ནའི་ལས་སྤྲོད་མ་དགོས་པ་གཙོ་དོན་ཅིག་གི་ཐོག་ནས་ཅིག་དཀའ་ལས་རྒྱག་མཁན་ཡིན་ན་ཨ་ནི་ཞུ་བ་སོ་སོ་འདུག་བ་འདྲ་མ་འདྲ་འགྲོ་འདོད་པའི་ཁ་ཐུག་ལ་དོན་མི་ཡར་བྱེད་ཀྱི་ཟེར་མཁན་ཡོད་མ་རེད། འོ་དེ་གོ་རེ་ཐུག་སུ་རེད་པ། ཨ་ལས་ཕར་འགྲོ་སོང་གནང་དགོས་རེད་ད། ད་ང་ཚོ་ཅིག་འགྲོ་སོང་བཏང་ནས་ལག་པའི་ཐོག་ནས་མི་དཔལ་འབྱོར་བཏང་བྱས་འགྲོ་སོང་ད་ཅང་བཏང་དགོས་མ་རེད་དེ། སེམས་ཀྱི་ཐོག་ནས་ཨ་ལས་སྔོན་ལ་མི་ལ་ཕར་མཐོང་བྱེད་ད། མི་ལ་ཕར་མཐོང་བྱེད་བྱེད་ད། སུས་མཐོང་བྱེད་དགོས་རེད་པ། ང་ཚོ་ཁྱིམ་ཚང་ཞིབ་བཤེར་དང་། སོ་སོས་མི་ལ་ཕར་མཐོང་བྱེད་སུ་ལ་དུས་ད་དེ་བྱེད་སྙིང་ཁྱོན་འགྲིག་གི་ཡོད་མ་རེད། ཡང་སུ་ས་ན་ན་ལ་ཡང་རང་བཞིན་གྱིས་སོ་སོ་མིས་མཐོང་དགོས་ཀྱི་ཡོད་རེད་ཡང་། གདོང་འཛོམས་འཛོམས་ཏག་ཏག་བྱེད་བསྡད་པའི་ཁ་ཐུག་ཁ་སང་ང་ཚོ་རྒྱ་བྱུང་སོང་ང་། ང་མཐོང་ཡིན་ན་བྱས་མ་སོང་བྱས་བྱས། མ་སྐྱིད་པར་ཞེ་པོ་བྱས་ལོང་ག་ཞིག་རེད་པ། ཚུར་མཐོང་དགོས་ཀྱི་འདུག་ན་ཕར་ལས་མཐོང་བྱེད་ད། ཕར་མཐོང་བྱེད་མི་འདུག་བ་ཡང་། དེ་ཧམ་པ་རེད་ཧམ་པ་རེད་པ་ད། འོ་ཡ་ད་ཕར་སྤོས་ཤོག་གསུངས་པ་ད།